ལྷང་ཚེ་གི་བུ་ཟེར་ན་ལྷང་ཚེ་ཡིན་ནི། ཉག་ཕྲན་གི་མདའ་ཟེར་ན་བྲང་ཚེ་ཡིན་ནི་རིག་ག་གཏམ་ཀ་ཅིག་ཀ་ལོང་དབང་གསུམ་ཡོད་ནི། བློ་རིག་གི་མེ་རིང་ཁོང་སོང་ཡོད་ནི། གཏམ་བཤད་ལས་སྲིད་པ་ངེར་གཏུགས་ནི། ཆོས་དོན་གཉིས་སྟོང་ཉིད་མཐར་གཏུགས་ནི། འདི་མོ་གི་ད་གི་མཐུན་འཇོག་གི་གདོང་མ་རོན་པོ་འདྲ་འདྲ། གྱེན་བཙོང་གི་ཀ་བ་དྲང་མོ་འདྲ་འདྲ། རྗེས་མི་ཆེན་བོད་གི་བཀའ་བློན། འདི་རིགས་ཀྱིས་ད་གི་ཨ་ཁ་གཉིས་ཀྱི་སྤྱི་ཆ་གི་དོན་དག་གི་ལ་ཁ་ནས། ད་ཚིག་ར་ཚན་པ་ཐོ་ཐིག་བསྡད་ལི། ཚ་ར་གོག་པ་ངོ་ཤ་ལི་བསྡད་ལི། ཀ་ར་ང་ཡི་བསྡད་ལི། མ་ར་བུ་ཡི་བསྡད་ལི། ཁ་བརྡ་ཡི་ད། ད་དེ་ལས་ལྷག་པའི་མྱི་ངན་རང་རང་འདྲ་འགྲོ། འདི་ནི་ཁྱེད་རྣམ་པ་རིགས་ཀྱི་སྐུ་རི་རྒྱུ་ལྷུན་པོ་བདེ་ན་གོ་ལ། སེམས་སྐྱ་མོ་མགོ་འཕང་ལྷོ་ལ་ཧོང་ར་བཟོ་ཟི་ད་ལི། ངེད་རྒྱ་ར་ཤི་རི་སྐྱེ་ལི། ཤི་རི་སྐར་ཁུང་ཧ་གི་ད་ལི། ང་དབུགས་འདྲ་ཟིག་གི་འགྲིག་འདྲ་ཟིག་ཅིག་ད་ལི། ང་ཁུར་གྱི་ཤ་བོ་ར་འདྲ་འདྲ། གཉེན་གྱི་བླ་མའི་གསུང་འདྲ་འདྲ། གོ་མ་མྱོང་ནི་གནའ་གཏམ། རིག་མ་མྱོང་ནི་གནའ་རྫས། གཏམ་དོན་ཆེན་གནའ་གི་གོ་ན་ཚ་སྐྱིད་གི་མདོག་ཆེན། གཉིད་གི་རིག་ན་ཡག་སྐྱིད། ཧ་ལས་འབྱོར་སྐྱིད། ཧང་སང་འབྱོར་སྐྱིད་ཡོད་ནི་རེད། ཡོད་ནི་མ་རེད། ཡོད་ནི་མ་རེད་དྲ་ར་ཟེར་གོ་ནི་རེད། ཨ་ཁ་གཉིས་ཀྱི་སྤྱི་ཆ་གི་དོན་དག་འདི་དག་པོ་འདི་ལ་ཁ་ནས་དང་མ་དང་གི་མགོ་མ་ནམ་མཁའ་ཧྲིང་གི་ཐོག་མ་ཟིན།